རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་དང་། འདས་པའི་ལོ་བརྒྱའི་རིང་ལ་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ལ་ཅི་ཞིག་བསྒྲུབས་ཡོད་མེད། བོད་པ་གུང་ཁྲན་ཏང་ཡོན་ཚོ་རྒྱ་ནག་དམར་ཤོག་ཚོགས་པར་ཞུགས་དགོས་དོན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ཀུན་དགའ་ལགས། ད་ཕྱི་ཟླ་7་པའི་ཚེས་པ་1་གི་ཉིན་མོ་འདི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་མཛད་སྒོ་རྒྱ་ཆེན་པོ་ཅིག་ཚུགས་སོང་། དེ་ནས་དུས་དྲན་མཛད་སྒོ་དེའི་ཐོག་རྒྱ་ནག་གཞུང་གི་དྲིལ་བསྒྲགས་ར་མ་སོང་ན་དེ་གཙོ་བོ་དེ་ག་རེ་ག་རེ་བྱེད་ཀྱི་འདུག་དེ་ནས་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་དོན་དེ་ད་གཙོ་བོ་ཅིག་ག་རེ་ར་ཅིག་བྱུང་སོང་། ད་ད་ལྟ་གསུངས་སོང་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་ཙམ་མཛད་སྒོ་གྲ་སྒྲིག་བྱེད་དགོས་རེད། དེ་ལས་ཡིན་ནའི་དེའི་སྔོན་འགྲོའི་ལས་ཀ་ར་དེ་ཁ་སང་ཟླ་བ་6་པའི་ཚེས་པ་21་ནས་ཁོང་ཚོ་འགོ་བཙུགས་ཚར་རེད། དེའི་གོང་ནས་འགོ་བཙུགས། ད་ག་ས་ག་ལ་ཡ་ད་གུང་ཁྲན་ཏང་གི་གནས་ཚུལ་དེ་འདྲ་མང་པོ་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། གཅིག་དེ་བྱས་ན་ད་གང་ལྟར་མཛད་སྒོ་ཁྱོན་རབ་ཏུ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱེད་ཡ་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་སྤྱི་ཟླ་7་པའི་ཚེས་15་བར་དུ་ལོ་100་ཐམ་པའི་སྐོར་རེ་མཛད་སྒོ་ཡིན་ཟེར་ལབ་ཡོད། ད་ད་ལྟ་བཀའ་འདྲི་གནང་ཡག་དེ་ག་རེ་རེད་ཟེར་ན། རྩ་བའི་ཞི་ཅིན་ཕིང་གི་གཏམ་བཤད་ཟེར་ཡག་དེ་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་གསལ་བསྒྲགས་ཟེར་ནས་རྡོག་རྡོག་སྙིང་པོ་ར་བ་དེ་ཁོ་ཚོས་ཁ་སང་ཤིན་ཧྭ་གི་གསར་ཁང་བརྒྱུད་བྱས་བྱས་ཁོ་ཚོས་རྩོམ་ཡིག་ཞིག་བཏོན་ཡོད། དེ་རྩོམ་ཡིག་དེ་བྲིས་མཁན་དེ་ལས་ཨ་ནི་རྒྱ་སྐད་ནང་ལ་ནི་ཤོན་ཡོན་ཟེར་རྩོམ་ཡིག་བྲིས་མཁན་མིང་ལ་ད་ག་ད་སྨྱུག་མིང་ཡིན་ནའི་རེད། གཞུང་ཡིན་ནའི་རེད། བསྒྲགས་གཏམ་ཞིག་བྲིས་ཡོད། ད་དེའི་ནང་དོན་རྡོག་རྡོག་ར་བ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་ད་ག་ད་སྤྱི་ཚོགས་རིང་ལུགས་ཀྱིས་ཀྲུང་གོ་ཆུད་ཟོས་བཏང་ཡོད་མ་རེད། ཀྲུང་གོས་སྤྱི་ཚོགས་རིང་ལུགས་ཀྱི་རེ་བ་ཆུད་ཟོས་བཏང་ཡོད་མ་རེད་ཟེར་དེ་འདྲའི་རྩོམ་ཡིག་ཅིག་ཡོད། ད་དེ་བྱེད་དུས་རྡོག་རྡོག་སྙིང་པོ་ར་བ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལོ་100་ཐམ་པའི་ནང་ལོགས་ལ་ཡང་གུང་ཁྲན་ཏང་གི་ཨ་ནི་བྱེད་སྟངས་དང་སྲིད་ཇུས་དང་བསམ་བློ་བཏང་སྟངས་ཡང་དག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་རྒྱ་ནག་ནང་ལ་ཡང་དུས་རབས་གསར་པའི་རྒྱ་ནག་འདི་ལ་ཡང་ད་གནས་སྟངས་ག་འདྲས་ཅིག་བྱུང་ཡོད་པ་ཡིན་ནའི་ཨ་ནི་འདི་གུང་ཁྲན་ཏང་གི་བཀའ་དྲིན་རེད། འདི་འདྲས་སོང་ཙང་ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་མི་མང་དང་ད་གང་ལྟར་ལས་བྱེད་པ་དང་ད་ཏང་ཡོངས་དང་ད་གང་ལྟར་ལས་བྱེད་པ་ཡོངས་ཀྱིས་ཨ་ནི་ཏང་གི་རྗེས་སུ་འབྲང་དགོས་རེད། ཏང་གི་བཀའ་དྲིན་དྲན་དགོས་རེད། ཨ་ནི་ཏང་གི་ཁ་ལ་ཉན་དགོས་རེད་ཟེར་ཡ་འདི་རེད། ད་འདིའི་རྒྱབ་ལོགས་འདི་ལ་ཡང་ང་ཚོ་དཔྱད་པ་བྱེད་མཁན་གྱིས་ག་རེ་མཐོང་གི་ཡོད་རེད་ཟེར་ན། ད་འདིའི་རྒྱབ་ལོགས་འདི་ལ་ཡང་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གུང་ཁྲན་ཏང་འདི་ང་ཚོ་དེ་ཤག་འགྲོ་སྟངས་བྱས་ནས་སྲིད་དོན་ཚོགས་པ་རེད་དེ། འདིའི་སྲིད་དོན་ཚོགས་པ་འདི་མང་ཚོགས་འོས་བསྡུ་བྱས་བདམས་རྒྱུ་མིན་པ་སོང་ཙང་། འདི་ཁྲིམས་མཐུན་ཡོང་ཡག་གང་ལྟར་ཡང་ད་ལོ་100་ཐམ་པའི་ནང་བྱས་པ་ཚང་མ་ལོག་འདི་ཨ་ནི་གུང་ཁྲན་ཏང་གི་བཀའ་དྲིན་བརྟེན་བྱས་བྱུང་བ་ཡིན། ད་དེའི་ནང་ནས་ཆེས་འབུར་དུ་ཐོན་བྱས་ངོམ་ཡག་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གི་མི་ཡོངས་རྫོགས་ད་དབུལ་པོ་ནས་གྲོལ་ཚར་ཡིན། ད་ཁྱོན་ནས་སྐྱོ་པོ་ཁྱོན་ནས་མེད་ཟེར་བ་རེད། འོ་འདི་འདྲའི་རྒྱུ་མཚན་བལྟས་ཡོང་དུས་ད་གུང་ཁྲན་ཏང་འདི་ཁྲིམས་མཐུན་བཟོ་ཡག་གཅིག་དང་། གུང་ཁྲན་ཏང་གིས་མི་མང་ལ་ཡང་དགའ་པོ་ཡོད་པའི་རྣམ་འགྱུར་བསྟན་ཡག་འདི་ད་ད་རེས་ཁོང་ཚོའི་གུང་ཁྲན་ཏང་གིས་བཙུགས་ནས་ལོ་100་འཁོར་བའི་ནང་ལོགས་ཀྱི་དྲན་གསོ་བྱེད་དུས་ད་བརྡ་ལན་ཟེར་བ་ར་མེ་སེ་ཇི་གཙོ་བོ་འདི་འོ་འདི་མཐོང་ཐུབ་འདུག་བསམ་གི། དེ་ནས་དབང་ཕྱུག་ལགས། ད་ཅིག་ཨ་རི་དང་ནུབ་ཕྱོགས་པའི་ཉམས་ཞིབ་པ་དེ་ཚོ་གིས་ལོ་100་ཐམ་པའི་ནང་རྒྱ་ནག་གུང་ཁྲན་ཏང་གི་ད་གྲུབ་འབྲས་གཙོ་བོ་དེ་ག་རེ་ག་རེ་ཅིག་ངོས་འཛིན་གནང་གི་འདུག་ཨ་ནི་ཁྱེད་རང་གིས་བལྟས་པ་ཡིན་ན་ད་འདས་པའི་ལོ་100་ཐམ་པའི་རིང་ཅིག་གུང་ཁྲན་ཏང་གིས་རྒྱ་ནག་ག་རེ་ཅིག་བསྒྲུབས་ཡོད་རེད་བསམ་གི་འདུག་རེད། ད་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ད་རིང་ཟླ་བ་7་པའི་ཚེས་པ་1་དེ་རྒྱ་ནག་དམར་པོའི་ཨ་ནི་དེ་བཙུགས་བྱས་ཡིན་ན་ལོ་100་ཕྱིན་པ་སོང་ཙང་ད་བར་གསར་ཤོག་ཆེ་ཁག་མང་པོའི་ནང་ལོགས་ལ་ཡ་རྩོམ་དང་དཔྱད་རྩོམ་དེ་འདྲ་མང་པོ་ཞིག་བཏོན་ཤག་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་དམར་ཤོག་བཙུགས་ནས་ལྷག་པར་དུ་ཡིན་ན་རྒྱ་ནག་གི་ཕ་གི་དམར་པོས་རྒྱ་ནག་ལ་དབང་སྒྱུར་བྱས་པའི་རྗེས་ལ་ཡིན་ད་མུ་གེ་དང་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་ཡ་ད་མི་ས་ཡ་མང་པོ་འདས་གྲོངས་སོང་བ་རེད། དེ་ཚོ་ཡིན་ན་ད་འཛམ་བུ་གླིང་ནང་ལོགས་དེ་རིང་ཁ་སང་རྒྱ་གྲགས་བོད་གྲགས་རེ་ཆགས་བསྡད་ཡོད་རེད། ད་ཡིན་ན་ལས་མ་ཤེས་ཡ་དེ་མང་ཆེ་མ་ཤེས་ཡ་དེ་ག་རེ་འདུག་ཟེར་ན་རྒྱ་ནག་ནང་ལོགས་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་དེ་ཚོ་མང་པོ་ཅིག་ད་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་གཞུང་གིས་དེ་ཚོ་བཤད་མ་ཆོག་པ་སོང་ཙང་མ་ཤེས་མཁན་མང་པོ་ཞིག་འདུག་ཨང་། བྱས་ཙང་ག་ཅིག་ག་ཚོད་རེད། གནས་ཚུལ་འདི་ཆགས་སྟངས་འདི་ཡ་མཚན་པོ་བཟོ་རེད། ཅིག་ག་རེ་ཟེར་ཐབས་སྡུག་ད་ཡ་མཚན་པོ་ཟེར་མཚན་པོ་ཟེར་ནས་ལས་ག་རེ་ཆགས་འདུག་ཟེར་ན་རྒྱ་ནག་གི་དངོས་གནས་དམར་ཤོག་གི་ད་འདས་པའི་ལོ་རྒྱུས་ཐོག་གི་བྱེད་སྟངས་འདི་ལ་ཡ་གཅིག་བྱེད་དུས་ཙམ་པ་རྒྱལ་སྤྱིའི་ཐོག་གི་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་དཀྱུས་མ་གཅིག་གིས་ཤེས་ཡ་འདི་ཡིན་ན་རྒྱ་ནག་ནང་ལོགས་ལ་ཕ་གིའི་སློབ་གྲྭ་ཆེན་མོའི་ནང་ཡོད་པའི་སློབ་གྲྭ་གཅིག་ལས་ཧ་ལམ་མང་ངེས་སུ་འདྲ་ཅིག་ཆགས་བྱས་བསྡད་ཡོད་རེད། འདི་གཅིག་རེད་ཤག་དེ་འདྲ་སོང་ཙང་ག་ཚོད་རེད། ཅིག་དམར་ཤོག་དེ་ཡག་པོ་རེད། ཕལ་ཆེར་འདི་འཇོན་པོ་རེད། འདི་ལ་ད་ཕལ་ཆེར་རྒྱལ་སྤྱིའི་ཐོག་ལ་སྤྱིར་བཏང་ཡིན་ན་ལྟ་ཚུལ་ཡིན་ན་གལ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་མི་རེ་ཟུང་དེ་འདྲ་ཡོང་གི་རེད་བ། ད་ཡིན་ནའི་དེ་དང་དུས་མཚུངས་བྱས་དཔེར་ན་ཆ་བཞག་ན་ད་རིང་ནིའུ་ཡོག་ཊའིམ་སི་གི་ཨ་ནི་གླེང་བརྗོད་འདི་ནང་ལོགས་ལ་ཅིག་བྲིས་ཤག་འདི་ག་རེ་འདུག་ཟེར་ན། ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་དམར་ཤོག་གི་ཨུ་རུ་སུ་དང་དམར་ཤོག་རྒྱལ་ཁབ་དེ་ག་མང་ཆེ་གཅིག་རྗེས་གཉིས་མཐུད་ཀྱི་གང་ལྟར་ཅིག་འབོ་ལུས་པ་རེད། ལུས་ཚར་བའི་རྗེས་ལ་ཡིན་ན་ ཕལ་ཆེར་ད་རྒྱ་ནག་གི་དམར་པོའི་ལམ་ལུགས་དེ་ཕལ་ཆེར་ལམ་ཁ་ད་ག་མི་ཤེས་འགྲོ་ས་ཡོད་མ་རེད། ཁ་ཤས་ཀྱིས་ཕལ་ཆེར་མགྱོགས་པོ་འགྲོ་མདོག་ཁ་པོ་བསམ་རེ་བ་ཞེ་པོ་བྱས་པ་རེད། ད་དེ་ཚོ་རེ་བ་བྱས་པ་དེ་ཚོ་ད་ད་ལྟ་འདུག་ལྟ་དུས་ཙམ་པ་ཕལ་ཆེར་ཡིན་ན་གང་ལྟར་རྒྱ་ནག་དམར་པོ་དེ་ཚོ་ཕ་གིར་བསྡད་ཡོད་མ་ཟད། ད་དུང་ད་རིང་འདི་ནས་ག་པར་ག་འདྲ་བལྟས་པ་ཡིན་ན་ལས་ད་དུང་ག་ཚོད་རེད་ཅིག་ཁོང་ཚོའི་དཔལ་འབྱོར་སྟོབས་ཤུགས་དང་དེ་ཚོ་ཡིན་ན་འདིའི་སྔོན་ལས་ཆེར་ཕྱིན་ཡོད་རེད་བ། འདི་འདྲ་སོང་ཙང་ད་མི་མང་པོ་ཅིག་གིས་འདི་སྔོན་གྱི་རེ་བ་བྱས་པ་དང་ཚོད་དཔག་དང་བྱས་པ་དང་བྱས་ན་འདི་ཚོར་བློ་ཕམ་བྱུང་ཡོད་པའི་བཟོ་ཅིག་སྤྱིར་བཏང་བྱས་ན་ཅིག་སྣང་བ་འདི་རུ་བྱུང་བའི་བཟོ་འདུག་ད་ངས་བྱས་པ་ཡིན་ན་ལོ་100་ཐམ་པའི་ནང་ལོགས་ལ་ཡ་ག་ཚོད་རེད། ད་ད་རིང་ཨ་ནི་ཀུན་དགའ་ལགས་ཀྱིས་ངོ་སྤྲོད་གནང་སོང་། གཙོ་བོ་དེ་ད་རིང་ཞི་ཅིན་ཕིང་གི་གཏམ་བཤད་འདི་ནང་ལོགས་ལ། ཅིག་རྒྱ་ནག་མི་མང་དེ་ག་དེ་ཚོ་ཡར་ཕྱིན་པ་དང་དེ་ཚོ་མང་པོ་ཞིག་བཤད་འདུག་ད་དེ་ཚོ་ཅིག་བྱེད་དུས་བདེན་པ་རེད། དངོས་གནས་རྒྱ་ནག་མི་མང་ཚོ་ཡར་ཞེ་དྲག་ཕྱིན་ཡོད་རེད། ད་རེས་ཀྱི་འཛམ་བུ་གླིང་ནང་ལོགས་བྱས་པ་ཡིན་ན་ཅིག་ཡག་ཤོས་གྲས་ད་སླེབས་ཀྱི་ཡོད་མ་རེད་ལས། ཡིན་ནའི་ད་འབྲིང་རིམ་ཞིག་ཡར་སླེབས་ཐུབ་ཡོད་རེད། ད་རྒྱལ་ཁབ་རྒྱ་ནག་ལྟ་བུའི་མི་འབོར་ཆེན་པོ་ད་ག་ཙམ་དུས་ཚོད་ཐུང་ཐུང་ཞིག་ནང་སླེབས་པ་དེ་ཡིན་ན་དངོས་གནས་ཞེ་དྲག་རེད། ད་ཡིན་ནའི་དེ་དང་དུས་མཚུངས་བྱས་ངས་ད་གིན་ཞུས་པ་ནང་བཞིན་བྱས་མར་ཕྱི་མིག་རེ་བལྟས་པ་ཡིན་ན། བས་ད་རྒྱ་ནག་གི་དམར་པོའི་དེ་དང་པོ་ཡིན་ན་གསར་བརྗེ་བྱས་པའི་སྐབས་ལ་ཡ་ད་མི་བསད་རེས་བརྩི་ཡ་དེ་ཚོ་ད་མང་པོ་ཞེ་པོ་ཅིག་ད་དེ་ཚོ་གསར་བརྗེ་བྱེད་དུས་ད་མི་མང་པོ་ཞིག་བསད་ཀྱི་རེད་བ། ད་ཡིན་ནའི་ཁོ་དབང་སྒྱུར་བྱས་ཚར་བའི་རྗེས་ལ་ཡིན་ནའི་ལས་དཔེར་ན་ཆ་བཞག་ན་ལས་འགུལ་གཅིག་གཅིག་པོ་ལ་ཡ་ཡིན་ན་55་གྲངས་འགོ་སྟོད་ཙམ་པ་ལ་ཀྲེན་ཧྥན་ཟེར་མཁན་དེ་ཁོ་ཚོས་གསར་བརྗེ་ངོ་རྒོལ་བ་ལ་ཡིན་ན་རྡུང་རྡེག་ཟེར་གྱི་ལས་འགུལ་སྤེལ་བ་རེད། ལས་འགུལ་ད་ག་གཅིག་པོ་ནང་ལོགས་ལ་ཡ་མི་ས་ཡ་3་ཨ་ནི་སྲོག་ཐོག་བཏང་བྱས་བསད་པ་རེད། ད་ག་ནང་བཞིན་ལས་འགུལ་གཅིག་མཇུག་གཉིས་མཐུད་དུ་ཨ་ནི་རྦད་དེ་མུ་གེ་དང་དེ་གས་དེ་དམར་ཤོག་གི་ལམ་ལུགས་རྐྱེན་གྱིས་ཤི་བ་དེ་ཚོ་བལྟས་པ་ཡིན་ན་ཕལ་ཆེར་རྦད་མི་ས་ཡ་མང་པོ་གང་ལྟར་རྒྱལ་ཁབ་སྤྱིར་བཏང་ཨ་མི་རི་འཛམ་བུ་གླིང་ནང་རྒྱལ་ཁབ་འབྲིང་རིམ་གཅིག་གི་མི་འབོར་དེ་ཅིག་ཡིན་ན་ད་གང་ལྟར་དམར་ཤོག་འོག་ལ་འདས་གྲོངས་སོང་ཡོད་རེད། དེ་ཚོ་དང་བསྡུར་བ་ཡིན་ན་ད་རེས་ཀྱི་འཚོ་བ་དེ་ཡག་པོ་ཡོད་པ་དང་དེ་ཚོ་ཡིན་ན་ཧ་ལམ་གཅིག་གི་བསྡུར་ན་བསྡུར་མ་ཤེས་ཡ་གཅིག་རེད། འདི་ག་འདི་དམིགས་བསལ་གཅིག་ཡིན་ན་ད། རྒྱ་ནག་མི་དེ་རིང་ཁ་སང་ཡར་འགྲོ་ཡ་དེ་ངས་ཀྱང་གཅིག་བྱས་དུས་དམར་ཤོག་ལ་བརྟེན་བྱས་བྱས་པ་རེད་བསམ་གྱི་འདུག་དེ་ཡིན་ན་ཕྱི་རྒྱལ་ལ་ལད་ཟློས་བྱས། ཕྱིའི་ག་ཚོད་རེད་མ་རྩའི་རིང་ལུགས་ཀྱི་ཁྲོམ་རའི་དཔལ་འབྱོར་ལ་ལད་ཟློས་བྱས། འདི་ག་འདི་རྒྱ་ནག་གི་རྒྱ་མི་རིགས་ཁོ་རང་ཚོ་ཡིན་ན་དངོས་གནས་ལས་ཀ་འཇོན་པོ་དང་དེ་ཚོ་དངུལ་བསགས་ཡ་དེ་ཚོ་ཧུར་བརྩོན་ཆེན་པོ་འདི་ཡོད་རེད། དེ་ཚོར་བརྟེན་བྱས་བྱུང་བ་རེད་མི་ཤེས། ཁོ་དམར་ཤོག་གི་ལམ་ལུགས་བརྟེན་བྱས་བྱུང་བ་ཅིག་མ་རེད་བསམ་གྱི་འདུག་ད་དེ་ནས་ཀུན་དགའ་ལགས་ད་ཁྱེད་རང་གི་གོང་དེ་དང་པོ་ནས་ཅིག་ད་རྒྱ་ནག་གི་ཅིག་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ལ་བསྒྱུར་ཐུབ་ཡོད་པ་དང་འདི་ཚོ་ཚང་མ་གུང་ཁྲན་ཏང་གི་གྲུབ་འབྲས་ཡིན་ཟེར་དྲིལ་བསྒྲགས་བྱེད་ཀྱི་འདུག་ཟེར་དེ་འདྲ་གསུངས་སོང་། ད་འོ་ན་ཅིག་གུང་ཁྲན་ཏང་གིས་1949་ནས་གཞི་ནས་སྲིད་དབང་ཟིན་པ་རེད། དེའི་སྔོན་ན་མན་ཇུ་གོང་མའི་གཞུང་དེ་མགོ་རྟིང་སློག་ཚར་བའི་རྗེས་ལ་རྒྱ་ནག་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ལ་འགྱུར་ཡག་གི་རྦད་དེ་འགོ་དེ་ཚུགས་ཡོད་རེད། གོ་མིན་ཏང་གིས་སྲིད་དབང་བཟུང་བའི་སྐབས་འདི་རྒྱ་ནག་དེང་རབས་ཅན་གྱི་རྒྱལ་ཁབ་ཅིག་འགྱུར་ཡག་འདི་ལ་ཁྱེད་རང་བལྟས་ན་གོ་མིན་ཏང་གིས་ལེགས་སྐྱེས་ག་ཚོད་ཅིག་ཕུལ་ཡོད་རེད་དགོངས་འདུག་ད་འདི་ཏན་ཏན་གྱི་ལྟ་ཚུལ་འདྲ་མི་འདྲ་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོས་ལོ་100་དེ་བཤད་པའི་སྐབས་ལ་ཡ། དཔེར་ན་1921་ནས་76་བར་གྱི་མའོ་ཙེ་ཏུང་མ་ཤི་བར་དུ་གི་ལོ་55་འདི་ད་བོད་ལ་ཡ་དཀའ་ངལ་ཆེ་བའི་དུས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ད་49འི་གོང་ལ་ཡ་རྩིས་བལྟས་པ་ཡིན་ན། རྩིས་བལྟས་པ་ཡིན་ན་གོ་མིན་ཏང་དང་གུང་ཁྲན་ཏང་གི་ནང་ལོགས་ད་གིན་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་། རྦད་དེ་རྙོག་དྲ་ལུང་པ་གང་ཆགས། ད་གང་ལྟར་ནང་ཁུལ་དམག་འཁྲུག་རྒྱག་ཡ་དང་ནང་ཁུལ་མ་འཆམ་པ་དང་ད་གོ་གུང་内战ཟེར་དུས་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ཀྱི་ནང་ཁུལ་གྱི་འཐབ་རྩོད་དེ་འདྲའི་རྐྱང་རྐྱང་ལ་མགོ་འཁོར་བྱས། ད་དེ་གས་མེད་པ་བཟོ་ཡ་དེ་ལ་ཡ་མའོ་ཙེ་ཏུང་གིས་ཏན་ཏན་ག་རེ་ཟེར་དགོས་རེད། ལེགས་སྐྱེས་དུ་མ་བཟོས་ནས་ཕུལ་ཡོད་རེད་ཟེར། ད་ལྟ་ཆབ་སྲིད་ཉམས་ཞིབ་བྱེད་མཁན་གྱིས་འདི་བཤད་ཀྱི་ཡོད། ད་ཡིན་ནའི་ལས་སྐབས་དེ་དུས་གལ་སྲིད་རེད་བ། གོ་མིན་ཏང་དེ་ཕམ་ཉེས་ཕྱིན་མེད་པ་བྱས་བྱས་མུ་མཐུད་བྱས་རྒྱ་ནག་སྐམ་ས་ཆེན་པོའི་དབང་ཆ་དེ་ཨ་ནི་མུ་མཐུད་བྱས་གོ་མིན་ཏང་གིས་ཟིན་ཐུབ་ཡོད་ན་ཨ་གནས་སྟངས་ག་འདྲས་ཆགས་ཀྱི་རེད་ཟེར་ཏེ་ད་ལྟ་ཚོད་དཔག་དེ་ལམ་སང་ཐིག་ཐུབ་ཡ་ཁག་པོ་ཅིག་རེད། ཁག་པོ་ཅིག་རེད། དེ་ལས་ད་དེའི་སྐབས་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཚོས་བལྟས་པ་ཡིན་ན་གལ་སྲིད་གུང་ཁྲན་ཏང་སླེབས་མེད་པ་ཡིན་ན་གོ་མིན་ཏང་སླེབས་པ་ཡིན་ན་ཨ་ནི་རྒྱ་ནག་དེ་ལོ་རྒྱུས་ནང་ལ་ཡང་ཕར་བལྟས་པ་ཡིན་ན་ཨ་ནི་གཞི་ནས་བྱས་བྱས་མན་ཇུ་སྟོབས་འབྱོར་ལོག་པའི་རྗེས་ལ་ཡང་ད་གོ་མིན་ཏང་བྱུང་བ་རེད་བ། ཨ་ནི་གཞི་ནས་དམངས་གཙོ་འགྲོ་ཡག་གི་ལམ་ཁ་དེ་ཚུགས་ཀྱི་རེད་ཟེར་ནས་ད་ལྟ་མི་ཚོས་ཚོད་དཔག་འདི་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་སྐབས་དེ་དུས་ནང་འཁྲུག་བྱུང་སོང་ཙང་ཨ་ནི་གོ་མིན་ཏང་ཕམ་ཉེས་ཕྱིན། ཨ་ནི་ཅང་ཅེ་ཧྲི་ཕར་ཐའེ་ཝན་ལ་བྲོས་བྱས་ཨ་ནི་ཐའེ་ཝན་དེ་ད་ལྟ་བར་དུ་འདུག་གནས་བསྡད་པ་རེད་བ། དེ་ཚོད་དཔག་བྱེད་ཀྱི་ཡོད་རེད་དེ། ད་ཡིན་ནའི་ལས་ཚོད་དཔག་འདི་ལ་ཡང་ཏག་ཏག་བསྡད་ཀྱི་ཡོད་དམ་མེད་དང་རྒྱུ་མཚན་ཡོད་པའི་བཟོ་འདྲ་ཅིག་ཏན་ཏན་ཡོད། བསམ་བློ་བཏང་སྟངས་ཀྱི་ཆ་ནས་ག་རེ་ཟེར་ན་གོ་མིན་ཏང་གི་བསམ་བློ་བཏང་སྟངས་དང་གུང་ཁྲན་ཏང་གི་བསམ་བློ་བཏང་སྟངས་གཉིས་ལྟ་གྲུབ་ཁོ་རའི་ཆ་ནས་ཁ་ཁ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་ལོ་100་ཐམ་པའི་གནས་ཚུལ་དེ་ང་ཚོས་མར་ཕྱོགས་བསྡོམས་བརྒྱབ་ཡོང་པའི་སྐབས་ལ་ཡ། ད་དངོས་གནས་རྒྱ་ནག་ནང་ལ་ཡག་པ་བྱུང་ཡོད་རེད་སྡུག་པ་བྱུང་ཡོད་རེད་བྱས་པ་ཡིན་ན་ད་མི་མང་ཆེ་གི་ལྟ་ཚུལ་དེ་གཅིག་པ་གཅིག་རྐྱང་རེད། གུང་ཁྲན་ཏང་སླེབས་པའི་རྗེས་ལ་ཡ་ད་ད་ལྟའི་དུས་ཚོད་ལ་ཟེར་ཡིན་ནའི་ལས་བོད་ནང་ཡིན་ནའི་རེད། རྒྱ་ནག་ནང་ཡིན་ནའི་རེད། དཀའ་ངལ་ཆེན་པོ་ཡོང་ཡ་དེ་ད་གུང་ཁྲན་ཏང་ཅིག་ཡིན་གྱི་ཡོད་རེད། ད་ད་ལྟ་དེ་བ་ཅིག་གཞན་དག་གི་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་དེ་ཚོ་སྣ་ཚོགས་རེད་དེ་ད་གིན་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་རེད། དེ་གུང་ཁྲན་ཏང་གིས་བྱས་པ་ཅིག་མ་རེད། བྱས་ཙང་རྒྱུ་མཚན་འདི་འདྲ་ལ་བརྟེན་ནས་མའོ་ཙེ་ཏུང་འདུག་སེ་ཤི་བ་དང་ཏེང་ཞའོ་ཕིང་སླེབས་པ་རེད། དེ་ནས་མར་ད་འགོ་ཁྲིད་ལྔ་བྱུང་བ་རེད། འགོ་ཁྲིད་ལྔ་དེའི་ནང་ལོགས་ནས་ད་དེའི་སྐབས་དེ་དུས་སྐད་ཆ་སྙན་པོ་བཤད་བྱས་ད་ ད་གང་ལྟར་འདི་རེད་པ། གང་ལྟར་ཅིག་ཙི་ཙི་ཟིན་ཐུབ་པ་ཡིན་ན་ཞི་མི་དཀར་པོ་ནག་པོ་ཁྱད་པར་གང་ཡང་ཡོད་མ་རེད་ཟེར། ད་དོན་དག་སྙིང་པོ་རེད་འདི་བཤད་ཡག་འདི་སྤྱི་ཚོགས་རིང་ལུགས་བཤད། བྱེད་ཡག་དེ་མ་རྩ་རིང་ལུགས་བྱེད། ད་ལྟའི་རྒྱ་ནག་ནང་ད་ག་རང་རེད། བྱས་ཙང་ངས་ནམ་རྒྱུན་ག་རེ་ལབ་དགོས་ཟེར་ན་ད་ལྟའི་རྒྱ་ནག་སྤྱི་ཚོགས་དེ་ད་གུང་ཁྲན་ཏང་བཙུགས་ནས་ལོ་100་ཕར་ཕྱི་བལྟས་ལོ། ད་རྒྱ་ནག་སྐམ་ས་ཆེན་པོའི་སྤྱི་ཚོགས་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་རྒྱ་ནག་སྐམ་ས་ཆེན་པོའི་དེ་སྤྱི་ཚོགས་འདི་གུང་ཁྲན་ཏང་གི་འགོ་ཁྲིད་དེ་རེད། མ་རྩ་རིང་ལུགས་སྤྱི་ཚོགས་སུ་ད་ཆགས་བསྡད་རེད། བྱས་ཙང་དེ་འདྲ་ཡིན་དུས་གལ་སྲིད་གུང་ཁྲན་ཏང་མེད་པ་བྱས་ཏེ་ད་གིན་ཁྱེད་རང་བཀའ་འདྲི་གནང་ཡ་གོ་མིན་ཏང་གི་མུ་མཐུད་བསྡད་ཡོད་པ་ཡིན་ན། ད་ལྟའི་གོ་མིན་ཏང་གི་འགྲོ་སྟངས་དང་ད་ལྟའི་དཔེར་ན་ཐའེ་ཝན་ནང་ལོགས་ལ་འགྱུར་བ་འགྲོ་སྟངས་རེད། གོ་མིན་ཏང་རྙིང་པའི་འགོ་ཁྲིད་ཀྱི་བསམ་སྟངས་དང་དེ་འདྲས་བྱས་ཡོད་ན་གཅིག་བྱས་ན་ལོགས་ཀ་ཞིག་ཆགས་ཡོད་རེད། ད་ཡིན་ནའི་འདི་དངོས་སུ་ཁོ་ལོ་རྒྱུས་དེ་བྱུང་མེད་ཙང་ཚོད་དཔག་དེ་ཐིག་ཁག་པོ་རེད། འོ་ད་གནས་སྟངས་དེ་འདྲས་ཆགས་རེད། དེ་ནས་དབང་ཕྱུག་ལགས་ད་ཅིག་གུང་ཁྲན་ཏང་དེ་རྩ་བ་ཚུགས། དེ་ནས་ཅིག་སྟོབས་ཤུགས་རྒྱས། མཐའ་མ་སྲིད་དབང་འཛིན་ཐུབ་པ་བྱུང་བ་འདི་ལ་ཅིག་འཛམ་གླིང་དམག་ཆེན་གཉིས་པ་དང་དེ་ནས་ལྷག་པར་དུ་ཉི་ཧོང་གིས་རྦད་དེ་རྒྱ་ནག་ག་བཙན་འཛུལ་བྱས་པས་དེ་ལ་འབྲེལ་བ་ཆེན་པོ་ཡོད་རེད་ཟེར་ཉམས་ཞིབ་པ་ཚང་མས་ཟེར་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གུང་ཁྲན་ཏང་རྩ་བ་ཚུགས། སྟོབས་ཤུགས་རྒྱས། དེ་ནས་མཐའ་མ་སྲིད་དབང་འཛིན་ཐུབ་པ་འདི་ལ་ཅིག་འཛམ་གླིང་དམག་ཆེན་གཉིས་པ་དང་ཉི་ཧོང་གི་ཤུགས་རྐྱེན་གྱི་ཤུགས་ཆེ་ཆུང་ག་ཚོད་ཐེབས་འདུག་རེད། ད་འདི་ད་རིང་དཔེ་ཆ་བཞག་ན་ཞི་ཅིན་ཕིང་གི་གཏམ་བཤད་འདི་ནང་ལོགས་ལ་གཟིགས་དུས་ང་ཚོ་རྒྱ་ནག་དམར་ཤོག་གི་ག་རེ་བྱས་གཅིག་ཟུར་གཅིག་བསྟན་དུས་ཙམ་པ། ཨ་ནི་མན་ཇུ་མགོ་རྟིང་སློག་པའི་རྗེས་ལ་ཡིན་ན། ད་ལོ་མང་པོ་རིང་དམར་ཤོག་གིས་གང་ལྟར་དབང་སྒྱུར་མ་བྱས་བར་དུ་ལོགས་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་རྦད་དེ་ཕྱི་རྒྱལ་དབང་ཡོན་བཤད། ཨ་ནི་དོ་བ་ལ་ཡ་རྒྱལ་ནང་གི་རྦད་དེ་འཐེན་འཁྱེར་དང་དམག་འཁྲུག་དང་ཨ་ནི་འདི་འདྲས་མང་པོ་ཞེ་པོ་བྱུང་བ་རེད་ཞེ་པོ་ལབ་ཀྱི་འདུག་ཨ། དོན་དངོས་ཐོག་ལ་ཡ་དངོས་གནས་རེད་བལྟས་པ་ཡིན་ན། དང་པོ་དེ་ཡིན་ན་ད་འདིའི་སྐབས་དེ་1920 རྩ་གྲངས་ནས་བྱས་ཕལ་ཆེར་49་བར་དུ་ལ་དེ་ཡིན་ན་འཛམ་བུ་གླིང་ཁོ་རང་ལ་ཡ་འཁྲུག་ཟིང་ཞེ་པོ་ཅིག་ཡོང་པའི་དུས་ཚོད་ཅིག་འཁེལ་བསྡད་ཡོད་དུས་ཙམ་པ་ཡིན་ན་ཁོ་རྒྱ་ནག་དམིགས་བསལ་ཞེ་པོ་འདྲ་མ་རེད། གཉིས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་སྐབས་དེ་ཡིན་ན་ད་ག་ཚོད་ཡོང་དགོས་ཡག་གི་རྒྱུ་མཚན་ཡིན་ན་གཙོ་བོ་གཅིག་ཡིན་ན་ཁོ་རང་ཚོ་དམར་ཤོག་གིས་ཕ་གིར་ག་ས་ག་ལ་ཡ་དམག་རྒྱབ། གང་ལྟར་མི་བསད་དེ་འདྲས་བྱེད་ཀྱི་ཡོད་པའི་དེ་ཁོ་གཅིག་རྐྱེན་རེད་བ། འདི་ག་འདི་ཡིན་ན་ཁྱེད་རང་དམིགས་བསལ་འདི་ཉི་ཧོང་གི་དེ་གསུངས་སོང་ང་། ཉི་ཧོང་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་ད་རེས་ཁ་སང་ད་རྒྱ་ནག་དམར་ཤོག་གི་སྔ་མོའི་མར་ཁེ་སི་གི་ལྟ་གྲུབ་དང་འདི་ཚོ་ཁོང་ཚོས་ཞིབ་ཅིག་ཁ་ནས་བཤད་ཁ་བྱས་མེད་ཅིག་གང་ལྟར་ཡིད་ཆེས་མཁན་ཅིག་ཡོད་མ་རེད། ད་ད་ལྟ་དངོས་གནས་ཀྱི་ཡིད་ཆེས་བྱས་ཁོ་རང་ཚོས་ཅིག་སེམས་པའི་ནང་ལོགས་ལ་ཡ་ང་རྒྱལ་སྐྱེ་ཡག་གི་ག་ཚོད་རེད་ཅིག་གི་མེ་ལྕེ་ཚོ་ནང་ནས་ཅིག་སྤར་ཡག་ཡོད་ན་མེད་ན་དེ་ཡིན་ན་རྒྱ་ནག་མི་རིགས་རིང་ལུགས་རེད། ད་རྒྱ་ནག་མི་རིགས་རིང་ལུགས་ལ་ཡ་ཁོ་ཚོས་ཁ་གཏད་བཅག་ཡག་ག་དུས་ཡིན་ན་ལས་ཅིག་གྲངས་ཚད་ཡོད་ན་མེད་ན་དེ་ཡིན་ན་ད་ཉི་ཧོང་གིས་སྔོན་མ་བཙན་འཛུལ་བྱས་སྟངས་ཤེས་ཀྱི་འདུག་ཨ། ད་དོན་དངོས་ཐོག་ལ་ཡ། མི་མང་པོ་ཅིག་གིས་ཟེར་གྱི་ཡོད་རེད། ཉི་ཧོང་གིས་གལ་སྲིད་བཙན་འཛུལ་བྱས་མེད་པ་ཡིན་ན་དམར་པོ་ཁོ་རང་ལངས་ཐུབ་ཀྱི་མ་རེད། ད་དམར་པོ་ཡིན་ན་སྐབས་དེ་ཡིན་ན་ཉི་ཧོང་ལ་ཡ་བཙན་འཛུལ། ཉི་ཧོང་གིས་ཡིན་ན་རྒྱ་ནག་ལ་བཙན་འཛུལ་བྱས་པའི་གོ་སྐབས་དེ་ཟིན་བྱས་ཡིན་ན་དམར་པོ་དེ་ཞེ་པོ་ཅིག་རྒྱ་སྐྱེད་བཏང་ཐུབ་པ་རེད། ཡིན་ནའི་ལས་ད་ད་ལྟ་བར་དུ་ཡིན་ན་རྒྱ་ནག་གུང་ཁྲན་ཏང་གིས་ཡིན་ན་རྒྱ་ནག་ནང་ལོགས་དྲིལ་བསྒྲགས་བྱས་བྱས་པ་ཡིན་ད་དཔེ་ཆ་བཞག་ན་ང་རང་ཚོ་གསུམ་ཆ་ད། བོད་ནང་འཚར་ལོངས་བྱུང་བའི་རིག་གནས་གསར་བརྗེ་སྒང་བྱུང་བ་རེད། ང་ནི་སྔས་མ་ཆུང་ཆུང་སྒང་ལ་ཡ་མི་རི་པིན་དང་ཨ་ནི་གོ་མིན་ཏང་ཟེར་ཙམ་པ་གཅིག་པ་རེད་བསམ་གྱི་ཡོད། དམག་མི་ནང་ལོགས་ག་དུས་ག་རེ་གློག་བརྙན་ནང་ག་དུས་བལྟས་ནའི་ཨ་ལས་རི་པིན་རེ་བྱུང་འདི་ཞུ་གོ་གོ་མིན་ཏང་རེ་བྱུང་གུང་ཁྲན་ཏང་གིས་དམག་རྒྱབ་བཅུག་དང་ད་དོན་དངོས་ཐོག་བྱས་པ་ཡིན་ན་ད་ཕ་གིའི་རི་པིན་གྱིས་ཕ་གིའི་ཉི་ཧོང་གིས་དམག་རྒྱབ་བྱས་ཡིན་ན་དེ་ལ་ཡ་ཡིན་ན་གོ་མིན་ཏང་གིས་དམག་རྒྱབ་བྱས་ཁ་གཏད་བཅག་ཤུལ་རིང་ག་འདི་གོ་སྐབས་དེ་ཟིན་བྱས་ཡིན་ན་རྒྱ་ནག་གིས་རི་པིན་ལ་དམག་རྒྱག་ག་མ་ཕྱིན་བྱས་གུང་ཁྲན་ཏང་གིས་འདིའི་བར་དེ་ཡིན་ན་ཁོ་རང་ཚོའི་དམག་ཤུགས་དང་དེ་ཚོ་རྒྱ་སྐྱེད་བཏང་བྱས། གང་ལྟར་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་གུང་ཁྲན་ཏང་ག་རེ་ཉི་ཧོང་མེད་པ་ཡིན་ན་གུང་ཁྲན་ཏང་ད་གིས་ལངས་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མི་ཕྱིའི་མིས་བཤད་པ་གཅིག་པོ་མ་རེད། ཟེར་ཡ་བྱས་པ་ཡིན་ན་1970 གྲངས་དང་དང་པོ་དང་པོ་དེ་རྒྱ་ནག་དང་ཨ་ནི་ཉི་ཧོང་གི་བར་དུ་ལ་ཡ་ད་ཕྱི་འབྲེལ་འབྲེལ་བ་དེ་སླར་གསོ་བྱེད་པའི་སྐབས་ལ་ཡ་མའོ་ཙེ་ཏུང་གིས་ཡིན་ན་ཨ་ནི་ཐད་ཀར་སྐོར་ཉི་ཧོང་གི་ཨ་ནི་སྲིད་བློན་ལ་ཡ་ལབ་བྱས། ཁྱོད་རང་ཚོས་ཨ་ནི་ཀོན་ཏུང་ཅུན་གྱིས་ཀོན་ཏུང་ཅུན་ཟེར་དང་པོ་དང་པོ་དེ་ཕ་གིར་ཡ་རྒྱ་ནག་བྱང་ཤར་ཡོད་མཁན་ཉི་ཧོང་གི་དམག་མི་ཟེར་རེད། ཁྱོད་ཚོ་མེད་པ་ཡིན་ན་ང་ཚོ་གུང་ཁྲན་ཏང་གི་ད་ལྟ་ཨ་ནི་གནམ་འོག་དེ་ཡོད་མ་རེད་ཟེར་ལབ་པ་སོགས་བྱས་ཙང་གཅིག་བྱེད་དུས་ཙམ་པ་ད་ད་རེས་ཀྱི་རྒྱ་ནག་དམར་ཤོག་གིས་ཁོ་ཚོའི་ང་རྒྱལ་ལངས་ས་དེ་ཡིན་ན་ཉི་ཧོང་ལ་ཁ་གཏད་བཅག་རེད་ཟེར་ལས་དངོས་གནས་བྱས་ན་ད་ལྟ་གུང་ཁྲན་ཏང་ལངས་ཐུབ་ཡ་དེ་ཡིན་ན་ཉི་ཧོང་གི་དམག་འཁྲུག་བརྟེན་བྱས་བྱུང་བ་རེད་ཟེར་བྱས་མི་མང་པོ་ཟེར་གྱི་ཡོད་རེད། ད་དེ་ནས་ཀུན་དགའ་ལགས་ད་ང་ཚོ་ཡང་ཅིག་བོད་པའི་ཐོག་ཅིག་བཤད་པ་ཡིན་ན་དེང་སང་ད་སྔ་མོ་དང་མ་འདྲ་བའི་ཅིག་བོད་པ་ལས་བྱེད་པའི་ནང་ན་རྒྱ་ནག་གུང་ཁྲན་ཏང་གི་ནང་དམར་ཤོག་ཚོགས་པའི་ཁོངས་འཛུལ་མཁན་དེ་ཅིག་མང་རུ་འགྲོ་གི་ཡོད་པ་བཟོ་འདྲ་དེ་འདྲ་ཅིག་གོ་ཐོས་ཡོང་གི་འདུག་པར་འདྲ་དེ་འདྲ་མཐོང་རྒྱུ་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པ་དེ་ཚོ་ད་ལྟ་ཅིག་རྒྱ་ནག་དམར་ཤོག་ཚོགས་པའི་ཁོངས་ཅིག་ཀུན་སློང་དང་དམིགས་ཡུལ་ག་འདྲ་འདྲ་ཅིག་ནས་ཞུགས་ཀྱི་ཡོད་རེད། དེ་འདྲའི་ཁོང་བོད་པ་དེ་ཚོ་ཅིག་ངོས་ནས་མཐར་ཐུག་སེམས་པའི་གཏིང་ན་གུང་ཁྲན་རིང་ལུགས་ཟེར་ཡ་འདི་ཡིད་ཆེས་ཡོད་ན་མེད་ན། ད་འདི་ང་ཚོ་ལོ་རྒྱུས་དང་འབྲེལ་བ་སོང་ཙང་གནས་ཚུལ་ཕྱོགས་གཉིས་ནས་གཟིགས་དགོས་རེད་བསམ་གྱི་འདུག་ད་དཔེར་ན་ང་ཚོ་བོད་ལ་ཡ་ག་རེ་ཟེར་ན་ད་ད་གིན་གོང་དུ་བཀའ་མོལ་བྱུང་ན་རེ་ཞིག་གོ་མིན་ཏང་དང་གུང་ཁྲན་ཏང་གི་གནས་ཚུལ་བྱུང་། ཨ་ནི་དེ་ནས་ ལྔ་49་ལ་ཡ་ད་ལྟའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དམར་ཤོག་འགོ་ཁྲིད་པ་འདི་ཚོ་ཨ་ནི་55་ནས་ཅིག་བོད་ལ་ཡ་ཡོང་བྱེད་དུས་དང་པོ་གུང་ཁྲན་ཏང་གི་ཁྱབ་བསྒྲགས་བྱས་པ། སྤྱིར་བཏང་གུང་ཁྲན་ཏང་གི་བསམ་བློ་འདི་ནམ་རྒྱུན་སྐུ་མདུན་བཀའ་གནང་ན་རེད། དངོས་གནས་སྤྱི་ཚོགས་རིང་ལུགས་ཟེར་དེ་ཡང་དག་པ་བྱུང་ཡ་དང་བློ་གཅིག་སེམས་གཅིག་མི་དམངས་ལ་ཞབས་འདེགས་ཞུ་ཡ་ཟེར་དེ་ཚོ་དང་པོ་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་ཡག་པོ་ཡོད་ཙང་། ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་དཔེར་ན་ངས་ནམ་རྒྱུན་ནས་འདི་ཟེར་གྱི་ཡོད། བོད་དངོས་གནས་བོད་མི་རིགས་དཔའ་བོ། ད་ལྟ་ད་སྐུ་འཚོ་བཞུགས་ཡོད་མ་རེད། འབའ་པ་ཕུན་ཚོགས་རྒྱལ་ལགས་དང་ཨ་ནི་མཚོ་སྔོན་ཞིང་ཆེན་གྱི་བཀྲ་ཤིས་དབང་ཕྱུག་དང་ཨ་ནི་ད་དཔེ་མཚོན་རེ་ཞུས་པ་ཡིན་ན་ཡ་གླིང་རྡོ་རྗེ། དེ་གས་འདི་སྐབས་དེ་དུས་དམར་ཤོག་ཚོགས་པའི་ནང་ཞུགས་པའི་སྐབས་ལ་ཡ་བོད་མི་རིགས་ལ་ཡ་སྡུག་ཅག་ཅིག་དང་འདི་འདྲས་བྱས་དམར་ཤོག་ཚོགས་པའི་ནང་ཞུགས་ཀྱི་ཡོད་མ་རེད། ཁོང་ཚོས་ག་རེ་ཟེར་ན་དམར་ཤོག་ཚོགས་པའི་དྲིལ་བསྒྲགས་བྱས་པའི་ལྟ་བ་འདི་གས་ཡང་དག་པ་མཐོང་རྗེས་ང་ཚོ་སྔ་མོའི་བོད་འདི་ལ་ཡ་ཏོག་ཙམ་འགྱུར་བ་བཏང་ཐུབ་ན་བསམ་གྱི། ང་ཚོ་འདི་རྗེས་ལུས་ཀྱི་རྣམ་པ་ཅིག་ཡོད་པ་དེ་དངོས་ཡོད་རེད་པ། དེ་འདི་ལ་འགྱུར་བ་བཏང་ཐུབ་ན་བསམ་གྱི་ཁོང་ཚོ་ཞུགས་པ་དེ་ལས་ད་མཐའ་མ་དམར་ཤོག་ཚོགས་པ་བྱེད་མཁན་འདི་གས་འདི་མཐའ་མའི་མཇུག་འབྲས་ག་འདྲས་བྱུང་འདུག་ད་ང་ཚོས་མཁྱེན་བཞིན་པ་རེད་པ། འདི་རྒྱས་བཤད་ཞུ་དགོས་ཡ་གལ་མི་འདུག་དེ་གཅིག་རེད། ད་དེ་ཤག་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་གཞི་རིམ་གྱི་ཏང་རྩ་འཛུགས་ཟེར་བཙུགས་པ། ད་གཞི་རིམ་གྱི་ཏང་རྩ་འཛུགས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། རྦད་དེ་གྲོང་གསེབ་ཆུང་ཆུང་ནང་ལོགས་ལ་དམར་ཤོག་ཚོགས་པའི་སྒྲིག་འཛུགས་བཙུགས་དགོས་རེད་ཟེར་ཡ་དེ་རེད། དེ་ཡིན་དུས་དམར་ཤོག་ཚོགས་པའི་དཔེར་ན་གྲངས་འབོར་དེ་ཁོང་ཚོས་ད་དུང་ཁྱོན་ཡོངས་ཀྱི་དམར་ཤོག་ཚོགས་པའི་ཚོགས་མིའི་གྲངས་འབོར་དེ་འདི་ཟེར་བ་རེད།9000万་ཟེར་དུས་19000་བརྩི་གི་ཡོད། ཁྱོན་ཡོངས་ཀྱི་དམར་ཤོག་ཚོགས་པའི་དེ། ད་ཉེ་ཆར་ག་རེ་ཟེར་སྤྱི་ཟླ་6་པའི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་ཡིག་ཆ་གཅིག་གི་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་གྲོང་ཁྱེར་ཟེར་ནས་མི་འདུག་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡ་དམར་ཤོག་ཚོགས་པའི་ཨ་ནི་ཚོགས་པ་འདྲ་མི་འདྲ་གཅིག་གི་ཨ་ནི་3000་ལྷག་ཙམ་ཞིག་ཡོད་ཟེར་ལབ་པ་ཁོ་ཚོས་གཅིག་ད་འདི་3000་ལྷག་ཙམ་བྱུང་ན་ཁོ་ཚོས་འདི་མི་གྲངས་ལ་སྐོར་ཡོང་བའི་སྐབས་ལ་ཡ་དམར་ཤོག་ཚོགས་པའི་གྲངས་འབོར་དེ་ཁྲི་ཁ་ཤས་བཤད། འདི་ལྷ་ས་གྲོང་ཁྱེར་གཅིག་པོ་ཟེར་གྱི་ཡོད་རེད། ད་བོད་ནང་ལ་ཡ་དམར་ཤོག་ཚོགས་པའི་ནང་ལོགས་ལ་ཡ་ཞུགས་མཁན་དེ་གས་འདི་ད་ལྟ་དྲི་བ་འདི་ཧ་ཅང་གི་ངས་བལྟས་པའི་གནད་འགག་ཆེན་པོ་རེད། ཞུགས་མཁན་དེ་གས་འདི་ག་རེ་རེད་ཟེར་ན་དགའ་དྲགས་ནས་ཞུགས་ཀྱི་ཡོད་མ་རེད། དམར་ཤོག་ཚོགས་པ་ནང་ཞུགས་ཡ་དེ། དེ་གས་དེ་ག་རེ་ཟེར་ན་སྔོན་མ་འདི་ཚོ་ཡིན་ན་དམར་ཤོག་ཚོགས་པའི་ནང་ཞུགས་རྗེས་བོད་ལ་ཡ་མ་འདང་བའི་ཆ་དེ་འགྱུར་བ་བཏང་ཡག་བསམ་པ་དེ་རེད་བ། ད་ད་ལྟའི་འདི་གས་དེ་ཀུན་སློང་སྡུག་ཅག་ཡོད་མ་རེད་དེ། དམར་ཤོག་ཚོགས་པའི་ནང་མ་ཞུགས་ཡིན་ན་མདུན་ལམ་ཡོད་མ་རེད། དཔེར་ན་སོ་སོ་གོ་གནས་ཤིག་འཕར་དགོས་ཀྱི་ཡོད་ནའི་རེད། མ་འོངས་པ་ག་འདྲས་བྱེད་དགོས་ཀྱི་ཡོད་ནའི་ལས་དམར་ཤོག་ཚོགས་པའི་ནང་ཞུགས་དགོས། འོ་དེ་བྱེད་དུས་ཁོང་ཚོ་དམར་ཤོག་ཚོགས་པའི་ནང་ཞུགས་ཡག་འདི་གཅིག་ནས་སྒེར་གྱི་འབྲེལ་བ་ཆགས་ཡོད་རེད། གཉིས་ནས་ཕ་གིར་བསྡད་བྱས་འཚོ་བ་སྐྱེལ་དགོས་དུས་དམར་ཤོག་ཚོགས་པའི་ནང་མ་འཛུལ་བ་ཡིན་ན་མ་འོངས་པ་གོ་གནས་འཕར་ཡག་ཡིན་ནའི་རེད། ལས་ཀ་ཡག་ཡིན་ནའི་འདི་རྩ་བ་ཉིད་ནས་ཡོང་མ་རེད། ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡང་ཁོང་ཚོ་རྩ་བ་ཉིད་ནས་ལམ་ཁ་དེ་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་མ་འདོད་བཞིན་དུ་དམར་ཤོག་ཚོགས་པའི་ནང་ཞུགས་དགོས། དེ་གཉིས་གཉིས་འདི་མ་འདྲ་དེ་འདི་རེད། ཡང་འདི་གོ་བ་དེ་ག་འདྲས་བྱེད་དགོས་རེད་ཟེར་ན། ད་ལྟའི་ཞུགས་མཁན་དེ་གི་སྡུག་རེད། སྔོན་མ་ཞུགས་མཁན་དེ་གི་ཡག་རེད་ཟེར་དེ་མ་རེད། གནས་བབ་ཀྱི་ཆ་ནས་སྔོན་མ་ཞུགས་མཁན་དེ་གི་དེ་ཀུན་སློང་དེ་ངས་ད་གིན་གོང་དུ་ཞུ་ཞུ་བྱས། ད་ལྟའི་ཞུགས་མཁན་དེ་གི་དམར་ཤོག་ཚོགས་པ་ལ་དགའ་དྲགས་ནས་མ་རེད་དེ། གནས་བབ་དབང་གིས་མ་ཞུགས་ཡིན་ན་མདུན་ལམ་མེད་པ་སོང་ཙང་བྱས་པ་རེད། དེ་ནས་དབང་ཕྱུག་ལགས། ད་ཁྱེད་རང་མཚོན་པ་ཡིན་ན་ལྷག་པར་དུ་ད་བོད་ཀྱི་གསར་བརྗེ་བ་རྒན་པ་དམ་པ་འབའ་བ་ཕུན་ཚོགས་དབང་རྒྱལ་ཁོ་རང་ཚོ་ཅིག་ཐུག་མྱོང་བ་ཅིག་ཐེངས་མ་ཁ་ཤས་བར་བཀའ་མོལ་གནང་ཡོང་བ་དེ་གནང་མྱོང་ཡོད་རེད། ཁྱེད་རང་གིས་ཅིག་ད་བཀའ་མོལ་གནང་བའི་བརྒྱུད་རིམ་འདྲ་དེ་ཚོ་ཅིག་ཐུག་པ་ཡིན་ན་འབའ་བ་ཕུན་ཚོགས་དབང་རྒྱལ་ལྟ་བུའི་ད་བོད་པ་གསར་བརྗེ་བ་རྒན་པ་དེ་ཚོ་རྒྱུ་མཚན་ག་འདྲ་འདྲ་ཅིག་ལ་བརྟེན་ནས་གུང་ཁྲན་ཏང་གི་ནང་ཐོག་མ་ཞུགས་འདུག་དེ་ནས་མཐའ་མ་ཡིན་ན་གུང་ཁྲན་ཏང་གི་ནང་ཞུགས་པ་དེ་ལ་ཁོ་རང་ཚོ་དེ་མི་ཚེ་མཐའ་དེ་ཅིག་བློ་ཕམ་འདྲ་དེ་འདྲ་བྱུང་ཡོད་པས། དེ་འདྲ་བཀའ་མོལ་གནང་མྱོང་ཡོད་པས། རེད། ད་ང་ཅིག་ཡང་དཔེར་ན་ཆ་བཞག་ན་འབའ་ཕུན་ཚོགས་དབང་རྒྱལ་ལགས་ཡིན་ནའི་རེད། ཕུན་གྲོལ་ལགས། ཕུན་ཚོགས་བཀྲ་ཤིས་ལགས་དང་ཨ་ནི་བཀྲ་ཤིས་དབང་ཕྱུག་ཐེངས་མ་གཅིག་ང་ཁྱུག་ཙམ་མཇལ་མྱོང་། ད་ག་ཚོད་རེད་ཅེས་དེ་འདྲ་བཀའ་མོལ་ཞེ་དྲག་གནང་མ་མྱོང་། དེ་ལས་ཁོ་གཉིས་གཉིས་གཞན་པ་གཉིས་ལ་ཡང་འབའ་ཕུན་ཚོགས་དབང་རྒྱལ་ལགས་ད་ལྟ་ཁོང་ཚོ་ད་ང་ཞེ་དྲག་བཀའ་མོལ་འདི་ག་རེ་ཞུ་མྱོང་། བྱས་ཙང་ཀ་ཁོང་ཚོ་གང་ག་ལ་ཨ་འདི་དཔེ་དེ་ཀུན་དགའ་ལགས་གསུངས་དེ་ང་མོས་མཐུན་ཆ་ཚང་ཡོད། དེ་རེད། ད་ཁོང་ཚོའི་གྲས་ཡིན་ན་སྔ་མོ་ཡིན་ན་གཅིག་ཕུགས་བསམ་རེ་བཅངས་བྱས། ངས་བྱས་ན་ཕུགས་བསམ་དེ་བཅངས་སའི་ཁ་ཕྱོགས་དང་འཛུལ་ས་དང་དེ་ཚོ་ད་ནོར་བ་རེད་བསམ་གྱི་འདུག་དེ་ལས་ཡིན་ན་ལས་ཁོང་ཚོ་གཅིག་བྱེད་དགོས་གཅིག་འགྱུར་ལྡོག་བཏང་དགོས་བསམ། ཨ་ནི་འགན་འཁྱེར་བྱས་ཡིན་ན་འདི་ན་འདིར་འཛུལ་བྱས། ད་དེ་འཛུལ་བྱས་ཕུགས་བསམ་ཡོད་མཁན་མི་གཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་དང་པོའི་ཁོ་རང་ཚོས་རེ་བ་བྱས་པ་དེ་ཚོ་དངོས་གནས་མིན་པ་དེ་མཐོང་དུས་ཙམ་པ། ཨ་ནི་ལམ་སང་ད་ག་བློ་ཕམ་སྐྱེས་བྱས་ཡིན་ན་གང་ལྟར་ད་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་ད་དེ་ཚོ་གནང་གི་འདུག་ཨ་ནི་འབའ་ཕུན་ཚོགས་དབང་རྒྱལ་ལགས་ཤིག་ད་ང་དེ་འདི་འདྲས་གསུངས་མྱོང་། ག་རེ་ཟེར་ན་དང་པོ་ཡིན་ན་ཨ་ནི་རྒྱ་ནག་ད་དམར་ཤོག་དེ་ཚོ་ག་རེ་གྲོས་མཐུན་དོན་ཚན་17་ཁོ་རང་ཕྱག་ལས་མང་པོ་གནང་ཡོད་རེད་བ། དེ་འདྲས་སོང་ཙང་ང་འགན་ཡོད་རེད། དང་པོ་གང་ལྟར་རྒྱ་ནག་གཞུང་གི་དམར་ཤོག་ག་ཡིན་ན་བོད་པ་ཚོ་ལ་ཡ་ཨ་ནི་ད་གང་ལྟར་ཅིག་ཁས་ལེན་མང་པོ་བྱེད་རྒྱུ་དེ་ག་དེ་དངོས་གནས་དོན་འཁྱོལ་མ་བྱེད་དགོས་དུས་དེ་ཚོ་ཡིན་ན་དོན་འཁྱོལ་བྱེད་ཡ་ལ་ང་འགན་ཡོད་རེད་གསུང་གི་འདུག་ག་བྱས་ཙང་ཁོ་ཚོའི་གྲས་མང་ཆེ་ཅིག་གིས་གཞུག་གུ་དེ་གཟིགས་ནས་ད། ཕུན་དབང་ལགས་ཡིན་ན་རེད། བུན་ཁྲེ་ལགས་ཡིན་ན་རེད། བཀྲ་ཤིས་དབང་ཕྱུག་ཡིན་ན་རེད། ད་ཡང་གླིང་རྡོ་རྗེ་ད་ཨ་ནི་ཐ་ན་ཕར་བཞག་བྱས་ཐེན་པའོ་ཞིབ་ཕྱི་ལོགས་ལ་དེ་ཤུགས་ཆེན་པོ་བཤད་མེད་པ་འདྲ་འདུག་ལས་ནང་ལོགས་ལ་ཡ་གང་ལྟར་སྐུ་མདུན་དང་བཀའ་མོལ་ཞུ་དགོས་ཟེར་འདི་ཞུ་དགོས་ཟེར་བྱས་གང་ལྟར་སྔ་མོའི་དང་པོ་དེ་ག་དེ་མི་ཚོ་དང་པོ་དེ་ག་དེ་ད་མང་ཆེ་ཕུགས་བསམ་ཡོད་བྱས་འདི་ན་འཛུལ་རྒྱུ་སོང་ཙང་ད་ཕུགས་བསམ་དེ་སྟོང་ཟད་འགྲོ་དུས་ཙམ་པ་ཁོ་ཚོས་དེ་བློ་འཚབ་བྱས་བྱས་ཡིན་ན་སྐད་བཤད་ཡ་དེ་བཤད་ཐུབ་ཀྱི་འདུག་ཨ། ད་ཡིན་ན་ད་རིང་ཁ་སང་ད་ཀུན་དགའ་ལགས་གསུངས་ནང་བཞིན་རེད། ད་ཚང་མ་ལོག་ཅིག་གིས་ད་འཛུལ་བཅུག་ཡོད་རེད་བ། ད་འདི་ན་འདི་མ་འཛུལ་ན་ད་ཨ་ནི་སོ་སོ་གྱོང་རག་རེད་བ། དེ་འདྲ་སོང་ཙང་ད་ཁོ་དེ་གཉིས་གཉིས་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ནས་ཀུན་དགའ་ལགས། ད་གོང་དུ་ཁྱེད་རང་གིས་ཅིག་གསུངས་སོང་། ད་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་བཟུང་བྱས་ལོ་72འགྲོ་གི་ཡོད་རེད་དེ། ད་མདོར་ན་ད་ལྟ་རྦད་དེ་ད་རྒྱ་ནག་མི་མང་གི་སེམས་པའི་གཏིང་ནས་གུང་ཁྲན་ཏང་གི་སྲིད་དབང་དེ་ཁྲིམས་མཐུན་ཅིག་དང་ལུགས་མཐུན་ཅིག་ཡིན་པ་ཅིག་ངོས་ལེན་བྱེད་ཀྱི་མི་འདུག་ཟེར་ཁྱེད་རང་གསུངས་སོང་། གུང་ཁྲན་ཏང་གི་སྲིད་དབང་དེ་རྒྱ་ནག་མི་མང་གིས་ད་དུང་ཡིན་ན་ཅིག་ལུགས་མཐུན་མིན་པ་དང་དེ་ནས་ཅིག་ཁྲིམས་མཐུན་མིན་པ་དེ་ངོས་ལེན་བྱེད་ཀྱི་མེད་པ་དེ་རྩ་བ་རང་མ་སོང་ན་འགག་རྩ་དེ་ག་པར་ཐུག་ཡོད་རེད། ད་ད་ལྟ་འདི་འདྲ་རེད། ག་རེ་ཟེར་ན་གུང་ཁྲན་ཏང་ཡོན་མང་པོ་ཡོད་ཟེར་གྱི་ཡོད། ད་ད་ལྟ་ག་རེ་ཟེར་ན་གནས་སྟངས་འདི་འགུལ་སྐྱོད་རྒྱབ་ས་ཁྱོན་ནས་ཡོད་མ་རེད་པ། བྱས་ཙང་ད་ལྟ་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་དེ་ཡག་པོ་ཡོད་ཙང་། མི་མང་གི་དཀྱུས་མའི་ནང་ལོགས་ཀྱི་ད་པ་ཀི་ནང་ལ་དངུལ་ཡོད་ཙང་། ད་ལྟ་གནས་སྟངས་འདུག་སེ་འགྲིག་གི་ཡོད་རེད། ད་ཉི་མ་གཅིག་དཔལ་འབྱོར་དེ་ཞེ་པོ་ཅིག་མགོ་རྟིང་ལོག་བྱས་ཁག་པོ་ཆགས་པའི་སྐབས་ལ་ཡང་མི་མང་མང་པོས་ཡར་ལངས་པ་ཡིན་ན་འདི་རྒྱ་ནག་ནང་ལ་ཡང་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་རྒྱ་ནག་གཞུང་གིས་ད་ལྟའི་བྱེད་སྟངས་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་ཁེ་ཕན་ཡོངས་རྫོགས་འདི་ཨ་ནི་ད་ལྟའི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དབང་འཛིན་པ་འདི་གའི་སྲིད་དབང་དེ་མུ་མཐུད་གནས་ཐུབ་ཡ་དང་། ཁོང་ཚོའི་བསམ་བློའི་ནང་ལ་བསམ་བློ་ཞིག་ག་རེ་ཡོད་རེད་ཟེར་ན། ད་ད་ལྟའི་ཅིག་རྒྱ་ནག་གི་ས་ཆ་འདི་ད་རི་དང་ཀླུང་དང་ག་རེ་ཡིན་ནའི་ང་ཚོའི་ཕ་མ་ཚོའི་ངོས་ལ་ཡང་བཟོས་བཞག་ཟེར་རེད། བྱས་ཙང་འདི་ང་རང་ཚོ་རང་གི་མི་རྒྱུད་འདིའི་ལག་པ་ལ་ཡང་མ་ཉར་བ་ཡིན་ན། མི་རབས་གསར་པའི་ལག་པར་བསྐྱལ་བ་ཡིན་ན་མཇུག་མ་འཁོན་འཛིན་བྱས་བྱས་ང་ཚོ་དགྲ་ཤ་ལོག་གི་རེད། བྱས་ཙང་ཁ་སང་ཉམས་ཞིབ་བྱེད་ཡ་འདི་འདྲ་གསུངས་འདུག་ཨ། ཞི་ཅིན་ཕིང་གིས་ག་རེ་བྱས་ནས་དཔེར་ན་ད་དུས་སང་ཏང་གི་ཚོགས་ཆེན་20རྗེས་ལ་དོན་དོ་ཉག་གིས་ཟེར་བ་རེད་ཟེར་དུས་གཅིག་བསམ་ཚུལ་ག་རེ་བཤད་ཡོད་རེད་ཟེར་ན། གལ་སྲིད་ད་ལྟ་རྩིས་སྤྲད་པ་ཡིན་ན། ད་རྦད་དེ་ཞི་ཅིན་ཕིང་གིས་ཨ་ནི་དགྲ་ཟ་ས་མང་དྲགས་ནས་སྲོག་མགོ་ཐོན་མ་ཐོན་པའི་གནས་ཚུལ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དཔེར་ན། རྒྱ་ནག་གུང་ཁྲན་ཏང་གིས་ད་དཔེར་ན་ལྟ་གྲུབ་ཀྱི་སློབ་སྦྱོང་སྤྲད་ས་ཡོད་ན་མེད་ན་དེ་ཀྲུང་དབྱང་ཏང་གི་སློབ་གྲྭ་ཆེན་མོ་ཟེར་དེ་རེད། ཀྲུང་དབྱང་ཏང་གི་སློབ་གྲྭ་ཆེན་མོའི་ནང་ལ་ཡང་ལས་ཀ་ལོ་མང་པོ་བྱེད་མྱོང་མཁན་ཚའེ་ཞའོ་ཟེར་མཁན་གྱི་དགེ་རྒན་ཆེན་མོ་ཞིག་ཨ་རི་ལ་ཡང་ཆོས་ཐོག་སླེབས་རེད། ཆོས་ཐོག་སླེབས་བྱས་ད་ཁོ་རང་གི་བཅར་འདྲི་མང་པོ་ཡོད་རེད། ལྷག་པར་དུ་ཉེ་ཆར་རང་ཁོ་རང་གི་བཅར་འདྲི་རེད། ཁོ་རང་གི་འདིའི་ནང་ལ་ག་རེ་རེད་ཟེར་ན། ད་ལྟ་ག་རེ་ལབ་དགོས་རེད་ཟེར་ན། ད་ཁོ་རང་གི་གསུང་སྟངས་ཀྱི་འགྲོས་དེ་ག་རེ་རེད་ཟེར་ན། གུང་ཁྲན་ཏང་ཡོན་འདི་གས་ཀྱི་བསམ་བློའི་ནང་ལོགས་ལ་ཡ། གུང་ཁྲན་ཏང་གི་བྱེད་སྟངས་འགྲིག་གི་མི་འདུག་ཅེས་སེམས་ནང་བསམ་མཁན་གྱི་འདི་六成རེད་ཟེར་བ། བརྒྱ་ཆ་60ཐམ་པ་མི་ཨིན་དེ་རེད། གལ་སྲིད་གུང་ཁྲན་ཏང་ཡོན་འདི་ཁྲི་མགོ་སྟོང་ནང་ནས་ད་བརྒྱ་ཆ་6དེ་འདི་འདྲ་ཡིན་པ་ཡིན་ན། འདི་གྲངས་ཀ་ཞེ་པོ་ཅིག་གི་ཆུང་ཆུང་གས་མ་རེད་པ། བྱས་ཙང་ཁོང་ཚོས་ག་རེ་ཟེར་ན་གུང་ཁྲན་ཏང་གི་བྱེད་སྟངས་འདི་ལ་ཡ་ཡིད་མ་རངས་པའི་གནས་ཚུལ་ཡོད་རེད། ད་ད་ལྟ་རྒྱ་ནག་ནང་ལ་ཡ་ག་རེ་ཟེར་ན་གུང་ཁྲན་ཏང་གི་འགྲིག་གི་མི་འདུག་བསམ་བསྡད་མཁན་གྱི་མི་འབོར་ཧ་ཅང་མང་པོ་བྱས། ད་འགྲིག་གི་མི་འདུག་ཟེར་བསམ་པ་གང་ཞིག་ཁ་ནས་འདོན་ཐུབ་མཁན་འདི་དང་། ཁ་ནས་འདོན་པ་མ་ཟད་མཛུབ་གུ་གཡུག་བྱས་ལག་པས་བྲིས་ཐུབ་མཁན་གྱི་མི་འབོར་ཧ་ཅང་ཉུང་ཉུང་རེད། ད་གལ་སྲིད་མི་འབོར་འདི་གཉིས་མགོ་རྟིང་ཅིག་སློག་པ་ཡིན་ན། ཨ་ནི་གུང་ཁྲན་ཏང་ང་རའི་ལྟ་ཚུལ་ལ་འགྱུར་བ་འགྲོ་ཡག་དུས་ཚོད་སླེབས་ཡོད་རེད་ཟེར་བ་རེད། སྐྱོན་བརྗོད་ཏིག་བྱས་པ་དང་ལམ་སང་ད་ལོ་18ཀྱི་ལོ་ཚད་བཟོ་དགོས་ཡ་རྒྱུ་མཚན་ག་རེ་རེད། དེས་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཕྱིན་ན་ད་ལྟའི་དེ་ལ་དོ་ཕོག་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད། བྱས་ཙང་ད་ལྟའི་གཅིག་ཡོང་ཚད་ག་རེ་བྱས་པ་ཡིན་ནའི་གུང་ཁྲན་ཏང་ཁྲིམས་མཐུན་གྱི་བཟོ་ཡག་དོན་དག་ལ་ཨ་ནི་གུང་ཁྲན་ཏང་ཡང་དག་པ་ཡིན་ཟེར་བཤད་ཀྱི་ཡོད་རེད་ཁོ་ཚོས། ལགས་སོ། ད་མཐའ་མ་དེ་ཚེ་རིང་དབང་ཕྱུག་ལགས། ད་རྒྱ་ནག་དམར་ཤོག་ཚོགས་པ་གི་ཅིག་ད་ལོ་100ཐམ་པ་ཕྱིན་པ་ཡིན་ཏེ། ད་མ་འོངས་པ་ཁོ་རང་ཚོ་སྲིད་དབང་ཅིག་འཛིན་སྟངས་ར་དེ་འདྲ་ར་ཅིག་ད་ལྟ་ཡིན་ན་སྐད་ཆ་ནང་ཐོན་ཡོང་གི་ཡོད་རེད། ཅིག་ད་རྒྱལ་སྤྱི་གི་འགྱུར་ལྡོག་ར་འདི་ཚོ་ཅིག་དེ་ཡོང་ན་རྒྱ་ནག་གུང་ཁྲན་ཏང་དངོས་གནས་ཅིག་མདུན་ལམ་འདྲ་མ་སོང་ན་ཅིག་ཡོད་ན་མེད་ན། ཅི་བྱས་དང་ད་རིང་ངས་ཕ་གིར་ཡ་ཁོང་ཚོའི་མཛད་སྒོ་དེ་ཏིས་བལྟས་པས་འདི་ལྟ་དུས་ཙམ་པ་ང་ཚོར་སྣང་ཤུགས་ཆེན་པོ་བྱུང་། ད་དངོས་གནས་དེ་རིང་ཁ་སང་རྒྱ་ནག་ཡིན་ན་དཔལ་འབྱོར་དང་དེ་ཚོ་གང་སྟོབས་ཆེན་པོ་བྱས་བྱས་ཚང་མ་ལོག་གི་ག་ཚོད་རེད་ཞེད་དགོས་ས་དང་ཁ་ཤས་ཀྱིས་སྨོན་དགོས་ཡ་དང་དེ་འདྲས་ཀྱི་རྒྱལ་ཁབ་ཆེན་པོ་དེ་ཆགས་བསྡད་ཡོད་རེད་ལས། ཡིན་ནའི་ལས་ཞི་ཅིན་ཕིང་གི་གཏམ་བཤད་ལྟོས་དང་གཏམ་བཤད་ནང་ལོགས་ལ་ག་དུས་ཡིན་ནའི་ལས་མིས་ང་ཚོ་ཨོ་ཡིན་བཤད་ན་ང་ཚོ་ཕར་རྒོལ་བྱེད་ཀྱི་ཡིན་ཟེར་མཁན་དེ། ད་གང་ལྟར་ཅིག་གི་ཧ་ལམ་ཅིག་གི་མིར་ཅིག་གི་ཞེ་པོ་ཅིག་ཨོ་ཡིན་བཤད་ཀྱི་ཡོད་པའི་ད་དུང་གི་ཅིག་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ། གཅིག་བྱས། གཉིས་པ་དེ་ཡིན་ན་ཁོའི་ཕ་གིའི་མཛད་སྒོ་བྱེད་ས་སྐོར་ལ་བལྟས་པ་ཡིན་ན་ལས་ཞི་ཅིན་ཕིང་གཏམ་བཤད་བྱས་ཚར་བ་ད་ག་ཨ་ནི་དམར་ཤོག་གི་རྔ་མོའི་ཨ་ནི་རྒྱལ་སྤྱིའི་གླུ་གཞས་ཟེར་དེ་བཏང་སོང་། ཨ་ནི་དེ་བཏང་དུས་ཙམ་པ་ང་ནི་ཁྱད་མཚར་པོ་ཞེ་པོ་མཐོང་བྱུང་། ད་རྦད་དེ་ཅིག་གི་སྔ་མོ་ཡུ་རོབ་ཀྱི་ཨ་ནི་དམར་ཤོག་གི་ལས་འགུལ་དང་པོ་བཙུགས་དུས་ཙམ་པ་གི་གླུ་གཞས་དེ་རེད། དེའི་སྐབས་ལ་ཡ་སྔས་མ་35 40 གྲངས་ད་རྦད་དེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཡ་དེ་བཏང་མཁན་ཡོད་རེད། ལས་འགུལ་སྤེལ་མཁན་ཡོད་རེད། ད་ད་རེས་ཁ་སང་ཕྱོགས་གཅིག་ནས་ཡིན་ན་རྒྱ་ནག་དངོས་གནས་དམར་ཤོག་དེ་ད་རེས་ཁ་སང་དཔལ་འབྱོར་སྟོབས་ཆེན་པོ་དང་ཞེ་པོ་ཅིག་ཆགས། མི་ཁ་ཤས་ཀྱིས་སྨོན་ས་དང་ཁ་ཤས་ཞེད་ས་དང་དེ་འདྲས་ཆགས་བསྡད་ཡོད་རེད། ཡིན་ནའི་ལས་འཛམ་བུ་གླིང་ནང་ཁྱོན་ཡོངས་ནས་བལྟས་པ་ཡིན་ན། ད་ཅིག་གི་བྱང་ཀོ་རི་ཡ་དང་ཝེད་ནམ་དང་ཁུ་པ་དེ་གས་གསུམ་ཕར་ཕུད་པའི་དམར་ཤོག་གི་རྒྱལ་ཁབ་ལྷག་མེད་པ་མ་ཟད། ཡིན་ན་རྒྱལ་ཁབ་སྐྱོ་པོ་དེ་ཚོས་རྒྱ་ནག་ནང་བཞིན་བྱས་དཔལ་འབྱོར་ཡག་པོ་ཆགས་ཡག་གི་འདོད་པ་ཡོད་ནའི་ལས། རྒྱ་ནག་ནང་བཞིན་བྱས་དམར་པོའི་ལས་འགུལ་སྤེལ་ཡག་གི་འདི་ལས་འགུལ་སྤེལ་མཁན་དང་འོ་མིན་འདོགས་པ་ལ་ཡ་ཅིག་གསར་བརྗེ་བྱེད་མཁན་གསུམ་དེ་ད་དེ་རིང་ཁ་སང་ཡིན་ན་འདི་སྔོན་ལ་ཡ་ད་ལོ་10་ཙམ་ཅིག་གོང་ལ་ཕལ་ཆེར་ལྷོ་ཨ་མི་རི་ཀ་དང་ཉེ་བལ་ཡུལ་དེ་འདོགས་ཡོད་རེད། དེ་ཚོ་ཚང་མ་ལོ་ད་ཆ་ཚང་ཅིག་འཇགས་ཚར་འདུག་ཨ། དེ་འདྲ་སོང་ཙང་ད་རྒྱ་ནག་གཅིག་པོ་ཁོ་ག་ཚོད་རེད་ཅིག་གི་འདི་གཅན་གཟན་གྱི་རིགས་འདི་སྟོངས་འགྲོ་བའི་སྐབས་ལ་ཡ་གཅན་གཟན་གཅིག་འདི་ལྷག་བསྡད་འདུག་ཨ། འདིའི་བཟོ་འདྲ་ཆགས་དུས་ཙམ་པ་ཁོའི་མདུན་ལམ་འདི་ལ་ད་ཨ་ད་ཁོང་རང་ཚོས་སྐད་ཆ་བཤད་སྟངས་སྐོར་ནས་སེམས་ཁྲལ་ཡོད་པ་དེ་མངོན་གསལ་དོད་པོ་མཐོང་གི་འདུག་ལ། སེམས་ཁྲལ་བྱེད་དགོས་ཡ་ཅིག་ཏན་ཏན་རེད་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། རྣམ་པ་གཉིས་ཐུགས་རྗེ་ཆེ། དེ་ནས་གཤམ་ལ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་ཐམ་པ་འཁོར་བའི་དུས་དྲན་གྱི་འདིའི་སྐབས་འདིར་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་རྒྱ་ནག་དམར་ཤོག་གི་འོག་ནས་གཉིད་ལས་སད་པ་ཞེས་རྒྱ་ནག་གི་ཤེས་ཡོན་ཅན་ཁག་ཅིག་ལ་བཅར་འདྲི་ཞུས་པའི་གནས་ཚུལ་དེ་གཟིགས་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།